རྒྱས། Welcome back to my channel. ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དགོང་དག་གི་ཆུ་ཚོད་9་དང་ཕྱེད་ཀ་10་པ་ཟིན་གྲབས་བྱེད་ཀྱི་འདུག་རོ། ཨ་ནི་བུད་ག་ཡ་ག་ཡ་གི་སི་ཊེ་ཤན་ནས་སླེབས་ཡོད་རོ། ཨ་ནི་ག་ཡ་ནས་ད་འགྲོ་བྱས་ནས་ང་ཚོ་ད་ལྟ་འདུག་ཕར་ལྡི་ལི་ཐོན་འགྲོ་ཡ་ཡིན། ཨ་ནི་ད་ལྡི་ལི་ཐོན་རྣམ་པ་ཚོ་ལ་ངེད་ཀྱི་ཇར་ནི་འདི་འདུག་སི་ཊར་ཊི་བྱས་རོ། རྣམ་པ་ཚོ་ངེད་ཀྱི་བརྙན་ཐུང་འདི་ལ་སྤྲོ་བོ་བྱུང་བའི་རེ་བ་ཡོད་རོ། ཚང་མ་ལ་མཇལ་ཁ་ཡག་པོ་རག་མཇལ་ཁ་ཡག་པོ་རག་ཡོད་རེད་བསམ་ཡག་གི་སྨོན་ལམ་ཡོད་རོ། བེ་ཅ་བེ་ཅ་ད་ང་རང་གི་ཀེབ་ཅར་ཆུང་ཆུང་མ་བྱེད་ཐུབ་མ་སོང་། སྤྱིར་བཏང་ནང་ལོགས་ལ་ཀེམ་ར་སྐྱེལ་གི་འདི་འདུག་སི་ཊིག་ལི་ཞུ་འདུག་རོ། བྱས་ཙང་ང་རང་ངོ་འབད་བརྩོན་ཏིག་ཅིག་ཕྱིན་ཡིན་རོ། ད་ད་ལྟ་ད་ང་ཚོ་ཊེན་ད་དགོང་དག་ཆུ་ཚོད་11་ལ་ཊེན་རེད། ཨ་ནི་ཊེན་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་རོ། སི་ཊེ་ཤན་ལ་བསྡད་དེ་ཡོད་ད་ཅ་ལག་གི་ཨ་ནི་འདུག་བྱས་ནས་སྔོན་ལ་སླེབས་པ་ཡིན་ན་དགོང་དག་མཚན་ལ་ཕ་ནས་ཚུར་ཐོན་ན་ཏིག་ཅིག་ག་ལ་འོ་ད་ཞེད་སྣང་ཚ་བོ་འགྲོ་འདུག་ལ་ནི་བོད་པ་དེ་ཚོ་ཡང་ཏིག་དངངས་སྐྲག་འགྲོ་བྱེད་ཡོད་རོ། ད་དངངས་སྐྲག་ཡོད་པ་རོ། སྤྱིར་བཏང་མི་ལ་དེ་ལ་དངངས་སྐྲག་ད་དགོས་རེད། དངངས་སྐྲག་བྱེད་ན་ཡང་དངངས་སྐྲག་བྱེད་ཆོག་བྱེད་དྲག་རེད། ད་བརྟན་པོ་བྱས་དེ་ལས་འགན་ར་སོ་སོ་ག་རེ་ཡིན་ན། དེ་ངས་དེ་བ་ལ་བི་ཌིའོ་འགྲོ་ནང་ལོགས་ལ་ག་ལ་འོ་རེད། འདི་མི་ག་ལ་འོ་རེད། ཊེན་ནང་ལ་རྐུ་མ་ཤོར་གི་འདུག་འདྲ་བོ་དང་དེ་འདྲ་མི་འདྲ་ལབ་ཀྱི་འདུག་ཡ། འོ་ཊེན་ནང་མིན་ད་ཊེན་བུ་ནང་ལོགས་ལ་ཅ་ལག་འདྲ་བོ་བཀྱག་ནས་འཁྱེར་འགྲོ་གི་འདུག་འདྲ་བོ་དང་། ཨ་འདྲ་འདྲ་མི་འདྲ་ལབ་དུས་ད་ང་ཚོ་མི་ཡང་ཏིག་ཅིག་ཨེ་ལར་ཊི་བྱས་ལས་འགན་ར། བྱས་ཙང་ནི་ང་ཚོ་ད་ལྟ་སྔོན་ལ་སླེབས་ཡིན། ག་འདྲ་ཅིག་སྔོན་སླེབས་ཡིན་པ། ཨ་ནི་ད་ད་ལྟ་འདུག་བྱས་ནས་ར་ཛ་དྷ་ནི། ང་ཚོ་ཊེན་ར་ཛ་དྷ་ནི་རེད། སང་ཉིན་གྱི་སང་ཉིན་ཞོགས་ཀའི་ཆུ་ཚོད་11་ལ་ཕ་གི་ལྡི་ལི་བཀྱག་གི་འདུག་རོ། འོ་དེ་འདྲ་རེད་ཤག་རྣམ་པ་ཚོ། ག་ཡ་གི་གནམ་གཤིས་གྲང་མོ་འདུག་ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་རོ། ཚ་གྲང་དཔེ་ནས་ཏག་ཏག་འགྲོ་རེད་ཤག་ཨ་ནི་སི་ཊེ་ཤན་དེ་ད་ལྟ་ག་ལ་བར་ད་པི་ལེཊ་ཕོམ་ནམ་བར་1་ལ་ང་ཚོ་འདུག་བསྡད་དེ་ཡོད། དགོང་དག་ཁ་ལག་ཟ་མེད་ཡིན་ནའི་པེ་ཀིང་བྱས་ནས་འཁྱེར་ཡོད། ད་ཊེན་ནང་ལོགས་ཁ་ལག་སྤྲད་ཀྱི་ཡོད་མེད་དེ་ཧ་གོ་མ་རོ། ཁ་ལག་ད་ཡོད་རེད། ཡན་ད་ངེད་ཀྱི་ཁ་ལག་བུ་ཀིང་བྱས་ཡིན་པ་སིཊ་ག་ཅིག་ཁ་ལག་པུ་ར། ཨ་ནི་ཁ་ལག་པུ་ར་བུ་ཀིང་བྱས་ཚར་ཡིན། ད་དགོང་དག་ཆུ་ཚོད་11་ལ་དུས་ཙམ་པ་ལ་ཊེན་ནང་ཁ་ལག་ཡོད་མེད་དེ་ད་དེ་ཧ་གོ་མ་རོ། ཡ་རྣམ་པ་ཚོ་ཇར་ནི་དེ་ནས་སི་ཊར་ཊི་བྱེད་ཀྱི་ཡོད། བུད་ག་ཡ་ནས་རོ། རྣམ་པ་ཚོ་སྟོན་གྱི་སྟོན་བྱེད་གོ། ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གྱིས། ངེད་ཀྱི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། དྲིལ་བུ་དེ་མནན་རོགས་གྱིས། བྱས་ཙང་ག་ཡིན་ལབ་ན་རོ། དྲིལ་བུ་དེ་མནན་པ་ཡིན་ན་ངེད་ཀྱི་བརྙན་ཐུང་གསར་པ་གསར་པ་དེ་ཚོ་པུ་ར་རྣམ་པ་ཚོ་གིས་ཧ་གོ་འགྲོ་རོ། བྱས་ཙང་དྲིལ་བུ་དེ་མནན་ལས་འཇོག་ཨ་ནི་འོ་འདི་གི་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ཨོ་ཀེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། གུཌ་བའི། ཨ་ནི་ག་ཡ་ནས་འདུག་ད་ཐོན་འདུག་རོ། རྣམ་པ་ཚོ་སྟོན་གྱི་སྟོན་བྱེད་ག་འདྲས་འགྲོ་འགྲོ་འདུག་མགྱོགས་པོ་ཕྲུ་གུ་མིས་ཡོད་བྱེད་ཀྱི་འདུག་རོ། དངོས་གནས་འོ་ར་རི་ལི་མིས་ཡོ། དངོས་གནས་འོ་ར་ང་ཚོ་པའི་ཟླ་བ་གསུམ། ཟླ་བ་གསུམ་མ་རེད། ད་ཟླ་བ་གཉིས་ད་ང་རང་ཕ་གི་ཚོང་རྒྱག་ས་བསྡད་རོ་ཁ་སང་། འདི་ནས་ཕར་སྐྱེལ་ག་འགྲོ་རྒྱུ་རྣམ་པ་ཚོ་བི་ཌིའོ་མཐོང་ཡོད་རོ། འོ་དེ་འདྲ་རེད། རྣམ་པ་ཚོ་ནང་སླེབས་ར་ནི་ངས་སྟོན་གོ་ལམ་ཁ་ཇར་ནི་ག་འདྲ་ཆགས་ཀྱི་འདུག་ཨོ་ཀེ། བའི་བའི། ཨོ་སྔ་དྲོ་བདེ་ལེགས། ཨ་མ་གཉིད་སྐྱིད་པོ་ཞེ་པོ་ཁུག་ད་དང་པོ། ད་ཆུ་ཚོད་8་པ་9་པ་ཟིན་འགྲོ་བྱེད་ཀྱི་འདུག་ཡོ། ད་ང་ཚོ་བྷི་རེག་ཕ་སི་ཊི་ད་དེ་ཡོ་ཞོགས་ཇ་སླེབས་སོང་། འདི་ཊེན་གྱི་ལོ་ཀེ་ཤན་དེ་འདྲ་འགྲོ་འདུག་ད་ཕྱི་ལོགས་ཉི་མ་ཤར་ཤག་འདུག་འདི་ཁོ་ཤིར་མན་དེ་བྷི་རེག་ཕ་སི་ཊི་དེ་ཤི་ད། ཡ་ཡ་ཨ་ནི། ལན་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ར། ད་ང་ཚོ་ཊེན་འདི་མ་འདུག་སྟོང་པ་འགྲོ་རེད་ཤི་ད། ནི་སྤྱི་བཏང་འདི་ལ་ལྟ་སོ་གཅིག་ཡོད་རེད། ད་འཚང་ཁ་ཞེ་དྲག་ཡོད་མ་ར། འོ་འདི་གི་ཇམ་ཐིང་ཡོད་རེད་ད། ཡ་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ར། ད་ལྡི་ལི་སླེབས་རོགས་འདུག་ག་འདྲ་གཅིག་གཉིས་འདུག་ག་འདྲ་གཉིས་འདུག་ར། ཨ་ནི་སླེབས་རོགས་འདུག་ཡ་ཡ་ནི། ཨོ་ད། ཨོ་ད་དེ་འགྲོ་དེ་ཡོད་ང་ཚོ། རང་ཡུལ་ཕྱོགས་ལ་འགྲོ་གི་ཡོད་དོ། ད་དེ་ལམ་ཁ་འཇམ་ཆེ། དེ་རིང་འཇམ་ཞུ་དེ་ཡོད་གཟའ་ཉི་མ་རོ། ཨོ་དེ་ཡོད་ས་རེད། མི་པུ་ར་ལས་ཁུངས་གུང་སེང་རོ། ཅི་ད་གཟའ་ཉི་མ་ཅི་ན་ཁུ་ལ་གོ་རོ་ཡ། དེ་འདྲ་རེད་ད། འཇམ་པོ་དེ་འཇམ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 ། སྟོན་རེ་ཆུ། གྲོད་ཁོག་ཡོད་ལྟོ་དེ་ཞིག་ཚོ། ཁ་ལག་ཟ་ས་ཞིག་ལེགས་ར་སྟོན་འོ་ལོ། གྲོད་ཁོག་ཙི་ཙི་སྐོར་རྒྱུག་གི་འདུག་ཡོ། ཡ་ཡ། ཕའི་ནལ་ལི་ད་དེ་འདུག་ཕྱིན་ནས་ནང་ལ་སླེབས་ཚར་ཡིན། རྣམ་པ་ཚོ་ཨ་ནི་དེ་སྐྱིད་པོ་ཅིག་བྱུང་སོང་ངའི་ཕྲུ་གུ་དེ། པ་པ་འདི་ཤོད་དང་། ང་ཚོ་འདི་ཤོད་དང་། པ་པ་ཤོད་དང་། ང་ཚོ་པ་པ་དང་། ཧའི་ལབ་དང་། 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 Hi, Papa miss you ལབ་དང་། Hi, Papa miss you. པ་པ་པོ་ཏི། པ་པ་པོ་ཏི། པོ་ཏི། Papa, we love you. པ་པ་སྐྱིད་པོ་བྱུང་ཟེར། པ་པ་ཏུང་སྐྱིད་པོ་བྱུང་ཟེར། ཝའོ། བའི་ལབ། རྣམ་པ་ཚོ་ཚང་མར་བའི་ལབ། རྣམ་པ་ཚང་མར་བའི། ཡ་ཡ། ཨོ་ཁེ། ད་འདུག་ཕྱིན་ནས་ཡང་དེ་རིང་ཁ་ཐུག་ལྡེ་ར་ལྡུན་ཅིག་སླེབས་ཡིན་པ། ལས་ཀ་འགྲོ་སྐྱོན་སོང་། འདི་དང་མཉམ་དུ་རྣམ་པ་ཚོ་ལ་ད་ང་ད་ལྟ་འདི་ཞིག་སྟོན་གྱི་འདུག་ད་ནི་ལྡེ་ར་ལྡུན་ལ་མོལ་གསར་པ་སྤེ་སི་ཕིག་མིན་པ་ཞིག་མོལ་གཞན་པ་ཞིག་གསར་པ་ཞིག་རྒྱག་བཞིན་རོ། འོ་འདི་མོལ་འདི་ད་ད་ལྟ་འདུག་སྐོར་ར་རྒྱག་སླེབས་པ། དེ་རིང་དང་པོ་ཡིན། ང་ཕི་ནས་དང་པོ་ཡིན་རོ། རྣམ་པ་ཚོ་ཕི་ནས་ཕལ་ཆེར་དང་པོ་ཡིན་པ་ཡིན་སྲིད་རེད། མོལ་དཔེ་ཆེན་པོ་འདུག་ཡོ། ཡག་པོ་དཔེ་འདུག་ད་ལྟ་དང་ཤོས་དེ་མོ། པེ་སི་ཕིག་ལས་ཆེ་འདུག་ད། ལྡེ་ར་ལྡུན་པེ་སི་ཕིག་ལས་ཡོད་ཆེན་པོ་འདུག་པེ་སི་ཕིག་ལས་ཆེ། ད་ལྟ་མཐོང་ས་འདུག་ད་དེ་སྤུ་གུ་རྩེད་མོ་རྩེ་ས་ལས། ཊའིམ་ཛོན། ད་ང་ཚོ་རྩེད་མོ་རྩེ་ས་ལས་སྐྱིད་ད་ཆེ། གར་ཆེ། ཝེ་ག་ཆེ། ཨ་ཏོ་སི་མའིལ། དེ་ཟ་ས་འཐུང་ས་ཐོག་ས་ཞི་བ་ལ་རེད། པུ་ར་འདུག་ད། དེ་མེག་ཌོ་ནལ་འདུག་ཝའོ། ཆིལ་ཆིལ། ལག་པ་ག་ཚོད་འཇུ་ཡོད། ཨོ་ཕའི་ནལ་ལི་ད་འདུག་ཚེ་ནས་ང་ཚོ་ག་རེ་དེ་མོལ་དེ་མིང་ག་རེ་སེན་ཊྲོ། སེན་ཊྲོ་ག་ཚོད་དེ་ཚར་སོང་ད། འདུག་ཚེ་ནས་གསར་པ་རོ། ད་རིང་ང་དང་པོ་འགྲོ་ཡིན་པ། ཡག་པོ་འདུག་ཡང་འདི་མོལ་ཨོ་ཁེ་རེད་ཤག Thank you. Visit again next. ད་ཚར་སོང་། ད་དེ་རིང་གི་སེན་ཊྲོ་མོལ་གྱི་ཊུར་དེ་རྫོགས་སོང་། ཨ་ནི། ཀྲོ་ཀན་དེ་གོ་ཤེས། ཅི་གེ། ཨོ་ཀེ། ཞུ་ཀ་རག་ཞུ་ཡོད་འགྲོ་ཅིག་ཕེ་རེཤ་རོ་ད། གོ་ཏུ་ཙ་སི་རོ། Thank you. ཡ་ནི་རྣམ་པ་ཚོ་དེ་རིང་གི་ཁ་ལག་ད་ནང་ལ་སླེབས་ནས་འདུག་བྱས་ནས་མདང་དགོང་ཉི་མ་གཅིག་བསྡད་ཡིན་རོ། ཨ་ནི་ད་འདུག་ད་ད་ར་ལྡེ་ར་ལྡུན་ལ་ད་ར་ཚུགས་ད་ལོ་ལས་ཀ་འགྲོ་དོན་སོ། མཉམ་དུ་མཉམ་དུ་ཤ་ད་ཞོར་ལ་ད་ང་ཚོ་བས་འདུག་བྱས་ནས་རྩེད་མོ་རྩེ་འགྲོ་ཆེ། ཁྲིད་ལས་པ། བདེན་པ་ཡག་པོ་ཆགས་སོང་། ད་འདུག་བྱས་ནས་ད་ནང་ལོག་འགྲོ་གི་ཡོད། ང་ཚོ་བས་སྐྱིད་པོ་བྱུང་སོང་ཨེ་པ་པ་ད་ད། ང་ཚོ་བས། གར་ཕྱིན་ད་གིན་གནམ་གྲུ་ནང་འགྲོ་ཡིན་པ། གར་གར་གར་ཕྱིན་པས། ག་རེ། ག་རེ་ཕྱིན་པས། རྩེད་མོ་ག་རེ་རྩེ། Snow. Snow. ཡ་ཡ་རྣམ་པ་ཚོ་ནི། རྣམ་པ་ཚོ་ད་དེ་བརྙན་ཐུང་དེ་འདུག་བྱས་ནས་ད་ག་རང་ཙམ་བཤད་ཡིན་རོ། བརྙན་ཐུང་སྤྲོ་བྱུང་རེ་བ་ཡོད། བརྙན་ཐུང་དེ་ཡག་པོ་བྱུང་ཡོད་ན། ལའིཀ་ཅིག་ཡིན་གཅིག་བྱེད་རོགས་བྱེད། ཨ་མ་འོ་འདི་ནས་མེད་ན་སབ་སི་ཀ་རའིབ་ཅིག་ཡིན་གཅིག་འདི་ནས་རོགས་བྱེད་རོགས། འདི་མེད་ཉིན་ཨོ་ཁེ། जाओ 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 जाओ, बहुत जल्दी है यार मालिक। ཡ་ཡ་ནི། འདི་མོལ་འདི་གསར་པ་ཡག་པོ་འདུག་ད་ར་བ་ད་འདྲ་པ་འདུག་གོང་ཡག་པོ་འདུག་ཅ་ལག་དེ་ཚོ་གི་ནི་བེད་པོ་ར་ཁ་ལོ་རེད། འདྲ་མི་འདྲ་འདུག་ཡ་ད། གོང་དཔེ་ཆེན་པོ་དེ་འདྲ་རེད་ཤག་ཡོ། ཨ་ནི། འོ་དེ་འདྲ་རེད་ཤག་ཨ་ནི་ཡག་པོ་འདུག་ད། པེ་སི་ཕིག་ལས་ད་ཆེ་འདུག་དོ། པེ་སི་ཕིག་ལས་ཆེ་འདུག་ཨ། ཡ། ཨ་ནི་རྩེད་མོ་རྩེ་ས་ཡག་པོ་འདུག་སྤུ་གུ་གི་རྩེད་མོ་རྩེ་ས་ཡག་པོ་འདུག་མི་རྒན་པ་ཡང་རྩེད་མོ་རྩེ་འདུག་ད་དེ་ན་འདྲ་མི་འདྲ་འདུག་གོང་ཆེན་པོ་རེད་ཤག་ད་ག་རེ་ཡིན་ན་མིན་ན་ད་གོང་ཆེན་པོ་ག་རུ་རེད་ཤག་ཡ་ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བནྡེ་མཱ་ཏ་རམ། ཨ་ནི་ཚང་མ་ལ་མཇུག་མའི་གནས་ཚུལ་ནང་མཇལ་ཡོང་། ཡ་ཡ་ཨ་ནི་བའི།